ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ཡང་དེ་རིང་མུ་མཐུད་ནས་ང་ཚོས་ད་ཚན་རིག་ངོ་སྤྲོད་དེ་འགྲོ་ཡ་ཡིན། དེ་རིང་ང་ཚོའི་སྐབས་སུ་བབས་པ་དེ་སྐྱེ་དངོས་རིག་པ་ངོ་སྤྲོད་ཡིན། ད་ལྟ་འདིའི་སྒང་ལ་ཡང་བརྙན་ཐུང་ཁག་ཁ་ཤས་ཅིག་འགྲོ་ཡ་རེད་དེ། རྣམ་པ་ཚོས་དེ་གོང་མ་དེ་ཚོ་ཡང་གཟིགས་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ངའི་བརྙན་ཐུང་ཚང་མ་མུ་མཐུད་ནས་ཡར་གོང་མ་གོང་མ་དང་འབྲེལ་བ་དེ་སུ་ཡོད་རེད། འོ། དེ་ནས་དེ་རིང་སྐབས་སུ་བབས་པ་དེ་སྐྱེ་དངོས་རིག་པ་ངོ་སྤྲོད་ཡིན་ར། ད་ཁ་སང་འདི་གོང་མ་དེ་ནང་ལ་ང་ཚོས་འདི་འདྲ་རྫས་འགྱུར་རིག་པ་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུས་གྲུབ་པ་རེད། དེ་རིང་ད་སྐྱེ་དངོས་རིག་པ་ར། ད་སྐྱེ་དངོས་རིག་པ་ལབ་དུས་ཙམ་པ་ལ། ད་ང་ཚོ་སྐྱེ་ལྡན་ཚང་མ་གི་ད་འཚར་ལོངས་བྱེད་སྟངས་དང་དེ་ཚོའི་སྐོར་ལ་ད་སློབ་སྦྱོང་བྱེད་ཡ་དེ་འདྲ་ཅིག་ར། ད་ལྟ་རྣམ་པ་ཚོས་འདི་གི་པར་འདི་སྒང་ལ་གཟིགས་ཡིན་ན། འདི་ང་ཚོས་ད་ལྟ་DNA་ལབ་ཡ་དེ་ར། འོ། ད་ང་ཚོའི་སྐྱེ་ལྡན་ཚང་མ་ལ་ཕྲ་ཕུང་ཡོད་རེད། ཕྲ་ཕུང་ནང་ལ་ད་ལྟེ་སྙིང་ཡོད་ར། ལྟེ་སྙིང་ནང་ལ་ང་ཚོ་DNA་ལབ་ཡ་ཡོད་ར། འོ། འདི་གི་པར་རེད། ད་DNA་ལབ་དུས་ཙམ་པ་ལ་སྐྱེ་དངོས་རིག་པ་ནང་ད་ཁོ་མཚོན་རྟགས་མ་སོང་ན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ། འདི་གི་ངས་འདི་ལ་བཞག་ཡིན། དེ་ནས་དང་པོ་དེ་ལ་ད་སྐྱེ་དངོས་རིག་པ་དང་འདི་བརྡ་ཆད། ད་སྐྱེ་དངོས་རིག་པ་གི་བརྡ་ཆད་འབྱུང་ས་དེ་དང་པོ་གང་ནས་བྱུང་རེད་ཟེར། ད་ལྟ་སྐྱེ་དངོས་རིག་པ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་biology་ལབ་གི་འདུག biology་ལབ་ཡ་དེ་གི་ཐ་སྙད་དེ་ལ་ད་དང་པོ་གྷི་རིག་གི་ཐ་སྙད་ཅིག་ལ་bios་ལབ་ཡ་ཅིག་འདུག་འོ། འདི་གི་ད་ལྟ་bios་ལབ་ཡ་ཅིག་འདུག bios་ལབ་ཡ་ཅིག་འདུག་འདི་bios་ལབ་ཡ་དེ་གི་དོན་དག་དེ་དབྱིན་ཇིའི་ནང་ནས་life་ལབ་ཡ་དེ་རེད། ད་ཚེ་སྲོག་ཟེར་ནོ་དེ་འདྲ་ཅིག་རེད། དེ་ནས་འདི་logos་ལབ་ཡ་ཅིག་འདུག་འདི་logos་ལབ་ཡ་དེ་གི་དོན་དག་དེ་study་ལབ་དུས་ཙམ་པ་ལ་རིག་པའམ་ད་སྦྱོང་ཚན་ནང་ཅིག་ར། ད་ཅིག་དུས་ཙམ་པ་ལ་ད་སྐྱེ་དངོས་རིག་པ་གི་ད་རྡོག་རྡོག་དེ་བྱུང་ས་དེ་ད་ལྟ་གྷི་རིག་གི་ཡི་གེ་bios་ཟེར་ཡ་དེ་དང་logos་ལབ་ཡ་དེ་དེ་ནས་བྱུང་རྒྱུ་རེད། འོ། དེ་ནས་སྐྱེ་དངོས་རིག་པ་ཞེས་པ་ནི་གོང་གསལ་གྷི་རི་སིའི་ཐ་སྙད་དེ་དག་ལས་བྱུང་ལ། དོན་ནི་ཚེ་སྲོག་རིག་པ་ཞེས་པར་གོ་ཆོག་ཟེར། ད་སྐབས་འདིར་ང་ཚོས་life་ལབ་དུས་ཙམ་པ་ལ་སྤྱིར་བཏང་ཚེ་སྲོག་ནང་ཅིག་ར། འོ། དེ་གི་ད་ང་ཚོ་འདི་ལ་ཚེ་སྲོག་རིག་པ་ལབ་ཡིན་ནོ་དེ་འདྲ་ཅིག་སྐྱེ་དངོས་རིག་པ་ཡང་ན་ཚེ་སྲོག་རིག་པ་དེ་འདྲ་ལབ་གི་རེད། དེ་ནས་སྐྱེ་དངོས་རིག་པ་ལབ་དུས་ཙམ་པ་ལ་དེའི་དོན་དག་བསྡུས་བསྡུས་ནང་བ་ད་ག་རེ་རེད་ཞུ་བ་ཡིན་ན། ད་སྐྱེ་དངོས་རིག་པ་ནང་ཚོ་ད་ང་ཚོས་ག་རེ་ག་རེ་བསླབ་ཀྱི་རེད། སློབ་སྦྱོང་མ་སོང་ན་བྱེད་དགོས་རེད་ལབ་ཡིན་ན། ད་འདི་ཕྲ་ཕུང་རྐྱང་ལྡན་དང་མང་ལྡན་དག་གིས་གྲུབ་པའི་སྐྱེ་ལྡན་ནམ་སྐྱེ་དངོས་སྣ་ཚོགས་པ་དང་ཚེ་སྲོག་གི་བརྒྱུད་རིམ་སྐོར་ལ་སློབ་པའི་སྦྱོང་ཚན་ཞིག་ཡིན། དེ་ལ་ཚེ་སྲོག་ཚན་རིག་ཅེས་ཀྱང་ཟེར། ད་འདི་གི་སྐྱེ་དངོས་རིག་པའི་སྐབས་སུ་ང་ཚོ་རྩི་ཤིང་དང་སེམས་ཅན། ད་རྩི་ཤིང་དང་སེམས་ཅན་ག་རེ་ཡིན་པ་ཡིན་ན་དེ་ད་ཚོ་ཐོག་མའི་ཁོ་རང་གི་གྲུབ་ཆ་དེ་ད་ཕྲ་ཕུང་ཆགས་ཀྱི་རེད། ཕྲ་ཕུང་དེ་ལ་ཕྲ་ཕུང་གཅིག་ཅན་གྱི་ད་སྐྱེ་ལྡན་མང་པོ་ཡོད་རེད། ཕྲ་ཕུང་མང་པོ་ཅན་གྱི་སྐྱེ་ལྡན་མང་པོ་ཡོད་ར། འོ། དེ་ཚོ་གི་སྐོར་ལ་སྦྱང་ཡ། ད་ག་ནང་བཞིན་གྱི་ཚེ་སྲོག་གི་བརྒྱུད་རིམ། འོ། དེ་ཚོའི་སྐོར་ལ་ད་ང་ཚོས་སློབ་སྦྱོང་བྱེད་ཡ་གཅིག་ལ་ད་སྐྱེ་དངོས་རིག་པ་ལབ་ཀྱི་རེད། ད་ག་ནང་བཞིན་འདི་མིང་གཞན་པ་གཅིག་ལ་ཚེ་སྲོག་ཚན་རིག་ཡང་ལབ་ཀྱི་རེད། ད་གང་ནས་life science་ལབ་ཡ་དེ་ཡང་ལབ་ཀྱི་རེད། འོ། དེ་འདྲ་གཅིག་གྱིས་རོ། དེ་ནས་སྐྱེ་དངོས་རིག་པ་ལ་གྲགས་ཆེ་བའི་ཚན་རིག་པ་ཁག་ཅིག་དང་པོ་དེ་ལ་གྷི་རི་སིའི་ལྟ་གྲུབ་མཁན་པོ་ཨ་རི་སི་ཊོ་ཊལ་གྱིས། དེ་གཉིས་པ་དེ་ལ་དབྱིན་ཇིའི་ཚན་རིག་པ་རོ་པར་ཊ་ཧུག་གྱིས། དེ་ནས་གསུམ་པ་དེ་ལ་དབྱིན་ཇིའི་ད་ལྟ་འཕེལ་འགྱུར་སྨྲ་བ་ཆར་ལི་སི་ཌར་ཝིན་གྱིས། དེ་ནས་དེའི་རྗེས་ལ་འཇར་མ་ནིའི་ཚན་རིག་པ་འདི་ལ་དེ་ཝིར་ཆུ་ལབ་དེ་ར། རུ་ཌོལ་ཕ་ཝིར་ཆུ་ལབ་དེ་གྱིས། དེ་ནས་ཨོ་སི་ཁྲུ་ལི་ཡ་གི་རིགས་རྫས་སྨྲ་བ་གྷི་རེ་གོར་མེན་ཌལ། དེ་རྗེས་ལ་ཨ་རིའི་འདུས་རྡུལ་རིག་པ་བ་ད་ལྟ་ཇེམ་སི་ཝེག་སོན་ལབ་ཅིག་འདུག་དེ་གཅིག་གྱིས། དེ་རྗེས་ལ་དབྱིན་ཇིའི་དབང་རྩའི་ཚན་རིག་པ་ད་ལྟ་ཧྥ་རན་སི་སི་ཁྲིག་ལབ། འོ། དེ་ཚོའི་སྐོར་ལ་ད་ང་ཚོ་མུ་མཐུད་ནས་རིམ་པ་བཞིན་དུ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན། དང་པོ་དེ་ལ་ད་གྷི་རི་སིའི་ལྟ་གྲུབ་སྨྲ་བ་གྲགས་ཅན་ཨ་རི་སི་ཊོ་ཊལ་ལབ་སོང་བ། ད་ཨ་རི་སི་ཊོ་ཊལ་ལབ་དུས་ཙམ་པ་ལ་ཁ་སང་གོང་ནས་ད་ང་ཚོས་མང་པོ་ཅིག་ཞུས་ཟིན་པ་རེད། ཅེས་ཨ་རི་སི་ཊོ་ཊལ་ཁོ་རང་ད་འཁྲུངས་ཡ་དེ་ཕྱི་ལོའི་སྔོན་གྱི་ད་384ནས་འཁྲུངས་ནས་ཕྱི་ལོའི་སྔོན་གྱི་322ལ་ཁོ་ད་སྐུ་འདས་འདུག་བ། ད་འདི་ཁ་སང་གོང་ནས་ཞུས་པ་ནང་འདི་BC་ལབ་ཚིག་དེ་ཡོད་དུས་ཙམ་པ་ལ་ཕྱི་ལོའི་སྔོན་ལ་གོ་དགོས་ཀྱི་ཡོད། འདི་BC་ལབ་ཡ་དེ་ཡོད་དུས་ཙམ་པ་ལ། འོ། ད་འདི་ཁ་སང་གོང་ནས་མང་པོ་ཞུས་ཟིན་པ་རེད། ཨ་རི་སི་ཊོ་ཊལ་ལབ་དུས་ཙམ་པ་ལ་ཧ་ཅང་གི་མཁས་པ་རེད། ཁོང་ཚན་རིག་འདི་འདྲ་སྒང་ལ་མཁས་པ་རེད། ད་ག་ནང་རྩོམ་རིག་དང་ད་སྙན་ངག་དང་འདི་འདྲ་གི་འདྲ་མི་འདྲ་སྒང་ལ་ཧ་ཅང་གི་མཁས་པ་རེད་དོ། དེ་ཤུགས་རྐྱེན་ཧ་ཅང་ཆེན་པོ་རེད་དོ། ད་སྐབས་འདིར་ངས་ཁོང་འདི་ལ་ག་རེ་བྱས་ནས་བཞག་ཡིན་ལབ་པ་ཡིན་ན། སྤྱིར་བཏང་ད་ཨ་རི་སི་ཊོ་ཊལ་ལབ་དུས་ཙམ་པ་ལ་ཡོངས་གྲགས་ལ་ཁོ་ད་ལྟ་གྲུབ་སྨྲ་བ་ཅིག་བརྩི་གི་འདུག་ལྟ་གྲུབ་མཁན་པོ་ཅིག་བརྩི་གི་འདུག་ཡིན་ན་ཡང་གྷི་རི་སིའི་ལུང་པ་ནང་ལ་ཁོ་དེ་ཟི་ད་སྐྱེ་དངོས་རིག་པ་བ་གཙོ་བོ་ཅིག་ལ་བརྩི་གི་འདུག་འདི་གི་ངས་ཐོག་བརྟན་པོ་བཞག་དགོས་པ་དེ་གི་ཡིན། ད་ལྟ་འདི་ལ་ཨ་རི་སི་ཊོ་ཊལ་གྱིས་དུད་འགྲོའི་ཚན་རིག་ལ་སྦྱངས་ཏེ་སེམས་ཅན་གྱི་སྡེ་དབྱེ་བར་འབད་བརྩོན་གྱིས། ད་ཁོང་གི་ཤེས་བྱའི་གཙོ་བོ་ནང་ད་སྐྱེ་དངོས་རིག་པའི་སྒང་ལ་ཤེས་བྱའི་གཙོ་བོ་ནང་དེ་རེད་ཤག་ད་སེམས་ཅན་ང་ཚོས་དེ་འདྲ་སྒང་ལ་སྦྱངས་ནས་སེམས་ཅན་དབྱེ་འབྱེད་བྱས་ཀྱང་མཉེན་རིགས་དབྱེ་འབྱེད་བྱས་ཏེ་ཐེངས་མ་དང་པོ་བྱེད་རྒྱུ་ཁོ་རེད་ཟེར། ད་འདི་སྐབས་འདིར་མཉེན་རིགས་ཟེར་ཚིག་ཅིག་འདུག་མཉེན་རིགས་ལབ་དུས་ཙམ་པ་ལ་ད་སེམས་ཅན་ཁོ་རང་རིགས་གཅིག་པ་ཡིན་པ་གང་ཞིག་ནང་ཀྱང་མཉེན་རིགས་ལབ་དགོས་རེད། ད་མཉེན་རིགས་ཀྱི་དོན་དག་བསྡུས་བསྡུས་ནང་ཞུས་ན་ཁོ་ཚོ་ཕན་ཚུན་མཉམ་དུ་བསྡད་པ་ཡིན་ན་ ཕྲུ་གུ་ཆགས་ཐུབ་ཡ་གྱི་བ། འོ་དེ་ཚོ་ལ་ད་གཟོད་མྱི་རིགས་ལབ་དགོས། དཔེར་ན་འགྲོ་བ་མི་ང་ཚོ་འགྲོ་བ་མི་ལ་མགོ་དཀར་རོ། དཔེར་ན་མགོ་ནག་པོ་དང་མགོ་སེར་པོ་དང་ཚང་མ་འདུག་བ། ད་མགོ་སེར་མགོ་ནག་ག་རེ་ཡིན། མགོ་སེར་མགོ་ནག་ག་རེ་ཡིན་པ་ཡིན་ན་མཉམ་དུ་ང་ཚོ་ཆང་ས་བརྒྱབ་པ་ཡིན་ན་ཁོ་ཕྲུ་གུ་སྐྱེ་གི་འདུག་བ། དེ་ནང་བཞིན་ད་སྤྲེའུ་རིགས་ཡིན་པ་ཡིན་ན་རེད། བྱ་གི་རིགས་ཡིན་པ་ཡིན་ན་རེད། འོ་སེམས་ཅན་ག་རེ་ཡིན་ན་ཁོ་ཚོ་ཕན་ཚུན་ནང་འདུས་པ་ལ་བརྟེན་ནས་ད་ཕྲུ་གུ་དེ་འདྲ་ཆགས་ཐུབ་ཀྱི་ཡོད་ན་དེ་ལ་མྱི་རིགས་ལབ་དགོས་རེད་ར། འོ་དེ་ལྟ་བུའི་ད་མྱི་རིགས་540ཙམ་ཅིག་ལ་ད་ཨ་རི་སི་ཊོ་ཊལ་གྱིས་ངོས་འཛིན་བྱས་རེད། ད་ནི་མྱི་རིགས་དེ་དག་གི་ཁོ་རང་གི་ཁོ་ཚོའི་ནུས་པ་དང་གོམས་གཤིས་དང་འོ་དེ་ཚོ་གི་གཟུགས་པོ་གི་གྲུབ་སྟངས་དང་དེ་ཚོའི་སྒང་ལ་ཡང་ཁོང་གིས་དཔེ་སློབ་སྦྱོང་དང་ཉམས་ཞིབ་གནང་ཡོད་རེད། དེ་རྐྱེན་གྱིས་དེར་བརྟེན་ཁོང་གིས་གནའ་བོའི་གྷི་རི་སིའི་སྐྱེ་དངོས་རིག་པ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད། དེ་གི་ད་གྷི་རི་སི་ཁོ་ཚོ་གིས་ཨ་རི་སི་ཊོ་ཊལ་ལ་མིང་གཞན་པ་ཅིག་ལ་སྐྱེ་དངོས་རིག་པའི་ཡབ་ཆེན་ཟེར་དེ་འདྲ་ཅིག་ལབ་གི་འདུག་ར། འོ་དེ་རེད། ད་སྤྱིར་བཏང་ཨ་རི་སི་ཊོ་ཊལ་ལ་ནང་གི་ང་ཚོས་ད་རིག་གཞུང་མང་པོ་ཅིག་ལ་ཁོ་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ར། ཁ་སང་གོང་ནས་ང་ཚོས་ཞུས་པ་ནང་བཞིན་དཔེར་ན་སྐར་རྩིས་རིག་པ་ནང་ལ་ཡང་ཁོའི་ཤུགས་རྐྱེན་ཆེན་པོ་ཐེབས་རེད། ཁོང་ཡིན་ན་སྔ་མ་ཉི་མ་ད་ལྟ་དེ་སའི་གོ་ལ་དཀྱིལ་ལ་གནས་རེད་ལབ་དེ་ར། དཔེར་ན་ཁོ་པར་ནི་ཁ་སི་མ་བྱུང་བར་དུ་ཁོའི་ལྟ་གྲུབ་ཤུགས་ཆེན་པོ་འགྲོ་ར། ད་ག་ནང་བཞིན་ཁོ་གི་བེམ་གཟུགས་གང་ག་ལོ་གྲུབ་ཆ་དེ་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་ཞུས་ར། དེ་བ་རྗེས་སུ་ད་ལྟ་ད་ང་ཚོ་གི་ཇོན་ཌར་ཌེན་ལ་མ་ཐུག་བར་དུ་ཡང་ཨ་རི་སི་ཊོ་ཊལ་གི་ད་ལྟ་བེམ་གཟུགས་གང་ག་ལོ་འབྱུང་བ་བཞི་གྲུབ་པ་རེད་ཟེར་གི་རྣམ་གཞག་དེ་ད་ཤུགས་ཆེན་པོ་ཞིག་འགྲོ་ར། འོ་རྗེས་སུ་ད་ལྟ་ཇོན་ཌར་ཌེན་ནི་དེ་ནི་ད་རྗེས་སུ་ད་ང་ཚོ་གི་བེམ་གཟུགས་གང་ག་ལོ་རྡུལ་ཕྲན་གི་གྲུབ་པ་རེད་ཟེར་དེ་མ་གཏོགས། འོ་དེ་ནི་ཨ་རི་སི་ཊོ་ཊལ་གི་འབྱུང་བ་བཞིའི་རྣམ་གཞག་ཚོ་ག་ལེ་ག་ལེ་དོར་ཡོད་ར། ད་གང་ལྟར་ཡང་ཨ་རི་སི་ཊོ་ཊལ་ལ་ཧ་ཅང་མཁས་པ་རེད། ཡིན་ནའང་རྗེས་སུ་ད་ཚན་རིག་གི་ཉམས་ཞིབ་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ་ལ་ཁོང་གི་ལྟ་གྲུབ་མང་པོ་ཅིག་ལ་ཡང་ག་རེ་ལབ་དགོས། རིག་པའི་ནོར་ཡ་ནོར་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་ར། འོ་དེ་གི་ད་རིག་པའི་ནོར་མིན་ལ་མ་ལྟོས་པར་ཁོ་ཧ་ཅང་མཁས་པ་རེད། ད་ང་ཚོས་བསམ་བློ་བཏང་བ་ཡིན་ན་སྐབས་དེ་དུས་ད་སྔ་མ་སྔ་མ་ཅིག་རེད། ད་ཕྱི་ལོའི་སྔོན་གྱི་ལོ་300ཡོད་དུས་ཤི་བོ་ཅིག་ར། དེ་འདྲ་སྐབས་ནས་ཁོ་འདི་འདྲ་ཧ་ཅང་མཁས་པ། འོ་དེ་འདྲ་གི་ཡིན་དུས་ཙམ་པ་ལ་ཧ་ཅང་གི་རླབས་ཆེན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། འདི་ནས་ད་ང་ཚོ་གི་ད་སྐྱེ་དངོས་རིག་པའི་ནང་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ད་ཕྲ་ཕུང་ཟེར་དེ་ར། ཁ་སང་གོང་ནས་ང་ཚོ་ཞུས་ཡོད་རེད། ད་ཕྲ་ཕུང་ཞིག་གྲུབ་ཕྱིན་ཆད་དེ་ལ་སྤྱི་སྡེའམ་སྐྱེ་དངོས་ཞེས་པའི་ཐ་སྙད་དེ་ཐོགས་ཀྱི་ཡོད་ར། འོ་ད་བྱེད་དུས་ཙམ་པ་ལ་ད་ཐེངས་མ་དང་པོ་ཕྲ་ཕུང་ཟེར་དེ་ཐོག་མར་ཧ་གོ་མཁན་ཉན་མཁན་མ་སོང་ད་སུ་ཡིན་ནམ་ཟེར་དེ་རེད་རོ། ད་འདི་ལ་དབྱིན་ཡུལ་གྱི་ཚན་རིག་པ་ད་འདི་དེ་རོ་པར་ཊ་ཧུག་ལབ་དེ་རེད་ར། རོ་པར་ཊ་ཧུག་ལབ་དེ་གིས་ཕྱི་ལོ་1665ལོར་ད་ཁོང་གིས་ཕྲ་མཐོང་ཆེ་ཤེལ་དེ་འདྲ་བརྒྱུད་ནས་ར། ད་ཕྲ་མཐོང་ཆེ་ཤེལ་ལབ་དུས་ཙམ་པ་ལ་ང་ཚོ་ད་ཕྲ་མོ་ཕྲ་མོ་དེ་འདྲ་ལྟ་ཡ་ལ་ང་ཚོ་ཕྲ་མཐོང་ཆེ་ཤེལ་བེད་སྤྱོད་གཏོང་དགོས་ར། དཔེར་ན་ཆེན་པོ་ལྟ་ཡ་ལ་ང་ཚོ་རྒྱང་མཐོང་བེད་སྤྱོད་གཏོང་དགོས་ར། རྒྱང་ཤེལ། འོ་ད་དེ་གི་རོ་པར་ཊ་ཧུག་ལབ་དེ་གི་ད་ཕྲ་མཐོང་ཆེ་ཤེལ་ད་ཁོ་བརྒྱུད་ནས་ཁོ་པ་སྦས་ཤིང་ཉིན་པ་ཅིག་སྒང་ལ་ལྟ་རེད། དེ་ལྟ་དུས་ཙམ་པ་ལ་ཁོང་གིས་དེ་སྒང་ལ་བུ་ག་མ་སོང་ན་མང་པོ་ཞེ་པོ་ཅིག་མཐོང་རེད་ཟེར་ར། དེ་གི་བུ་ག་དེ་ཚོ་གི་ད་འདི་ལ་པར་འདི་སྒང་ལ་གཟིགས་ཡིན་ན། འོ་བུ་ག་དེ་ཚོ་ང་ཚོ་གི་ཡེ་ཤུ་ངོ་མ་ན་ངོ་མ་ད་འདི་རོ་པར་ཊ་ཧུག་པར་ཅིག་རེད་དོ། ཁོང་གིས་ད་ལྟ་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་ལྟ་དུས་ཙམ་པ་ལ་འདི་འདྲ་ཨོ་ཁུང་མང་པོ་ཅིག་མཐོང་རེད་ཟེར། ད་ལྟ་ཤིང་ཉིན་པ་འདི་སྒང་ལ་ལྟ་དུས་ཙམ་པ་ལ། འདི་ཚོ་བཟོ་ལྟ་དེ་ངོ་མ་ན་ངོ་མ་ཡེ་ཤུ་གི་ཁོ་ཚོ་ཀུ་ཤུ་དེ་ཚོ་འདི་ཆ་དགྲ་ཤག་དེ་འདྲ་བཟོ་ལྟ་འདྲ་བོ་ཅིག་ཡོད་ས་རེད་བ། འདིའི་རྒྱུ་མཚན་ཞིག་གིས་ནི་ཁོས་དེ་ལ་དབྱིན་ཇིའི་སྐད་ལ་སེལ་ལབ་ཡ་དེ་བཏགས་རེད། སེལ་ལབ་དུས་ཙམ་པ་ལ་ངོ་མ་ཁང་མིག་ནང་ལ་གོ་གི་འདུག་ཨ། ཨོ་དེ་རེད། རྗེས་མ་ང་ཚོས་བསྒྱུར་དུས་ཙམ་པ་ལ་དོན་དག་སྒང་ནས་ཚུར་ད་ཕྲ་ཕུང་ལབ་དུས་ཙམ་པ་ལ་སྤྱི་སྡེ་ཐམས་ཅད་གྲུབ་པའི་ད་ཕྲ་བའི་ཕུང་པོ་ནང་བ་ཅིག་ལ་ད་ཕྲ་ཕུང་ལབ་ཡོད། ད་འགྲེལ་བཤད་བྱས་ན་དེ་འདྲ་ནང་བ་ཅིག་ར། ཨོ་དེ་འདྲ་ཅིག་རེད། ད་ཁོང་གིས་ད་ལྟ་ཉམས་ཞིབ་བྱེད་ས་གི་ཤིང་དེ་འདི་རེད། ད་ང་ཚོ་གི་དང་པོ་དང་པོ་ཁོང་ཐོག་ཐེངས་མ་དང་པོ་ཁོས་ལྟ་ས་དེ་འདི་ནམ་རྒྱུན་ང་ཚོ་རྒྱ་འདམ་གི་ཁ་གཅོད་ལ་བེད་སྤྱོད་གཏོང་གི་བ་ཤིང་སུབ་སུབ་ཀྱི་ཨོ་འདི་གི་ཤིང་འདི་སྒང་ལ་ཁོ་རང་གིས་ལྟ་རེད། འདི་ཤིང་མ་ནམ་རྒྱུན་ང་ཚོ་ཤིང་ད་རྙིང་པ་ནང་བ་ཅིག་ར་དེ་འདྲ་སྒང་ལ་ལྟ་རེད། དེ་འདི་ད་སྐབས་དེ་དུས་སྤྱིར་བཏང་དེང་སང་ཡིན་པ་ཡིན་ན་ད་ང་ཚོ་ཕྲ་མཐོང་ཆེ་ཤེལ་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་ཡོད་རེད། སྐབས་གཅིག་ལ་ང་ཚོ་ཕྲ་མཐོང་ཆེ་ཤེལ་དེ་ཚོ་འོད་ལ་བརྟེན་ནས་ཕྲ་མཐོང་ཆེ་ཤེལ་བཟོས་ཡོད་ར། དེང་སང་ཡིན་པ་ཡིན་ན་ང་ཚོ་གློག་རྡུལ་ཕྲ་མཐོང་ཆེ་ཤེལ་དེ་ཧ་ཅང་གི་ཚད་མཐོན་པོ་འོ་དེ་འདྲ་བཟོ་གི་ཡོད་རེད། ད་སྐབས་དེ་དུས་ཀྱི་ཕྲ་མཐོང་ཆེ་ཤེལ་གྱི་དཔེ་མཚོན་ནང་འདི་ལ་རི་མོ་གཅིག་བྲིས་བཞག་དང་། འོ་དེ་འདྲ་ཅིག་རེད། ད་རྡོག་རྡོག་དེ་རོ་པར་ཧུག་ལབ་ཡ་དེ་གི་ད་ཁོང་གི་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་ཐེངས་མ་དང་པོ་དེ་ལ་ད་ཕྲ་ཕུང་ཟེར་དེ་མཐོང་ནས་ཁོང་གི་དེ་མིང་ལ་ད་སེལ་ལབ་ཡ་དེ། འོ་ཕྲ་ཕུང་ཟེར་དེ་མིང་དེ་བཏགས་པ་རེད། དེ་ནས་ད་དེ་རྗེས་ལ་ང་ཚོ་འཕེལ་འགྱུར་རིག་པའི་ཡབ་ཆེན་ཟེར་གི་འདུག་ད། འཕེལ་འགྱུར་རིག་པ་དེ་ཡང་སྤྱིར་བཏང་སྐྱེ་དངོས་ནང་ན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་འཕེལ་འགྱུར་རིག་པ་བྱུང་ནས་སྐྱེ་དངོས་རིག་པའི་སྒང་ལ་རླབས་ཆེན་གྱི་ད་ཧ་ཅང་གི་གསར་བརྗེ་ཆེན་པོ་ཅིག་བྱུང་ཡོད་རེད་ཟེར་གི་ཡོད་ར། འོ་དེ་ལྟ་བུའི་ད་འཕེལ་འགྱུར་རིག་པའི་ཡབ་ཆེན་མ་སོང་ན་དེ་སུ་རེད་ཞུ་བ་ཡིན་ན་དེ་ལ་ཆར་ལི་སི་ཌར་ཝིན་ཟེར་དེ། ད་ཆར་ལི་སི་ཌར་ཝིན་ལབ་དུས་ཙམ་པ་ལ་ང་ཚོ་དབྱིན་ཇིའི་ཨིང་གི་ལན་གི་ད་ཁོ་རང་གི་མི་སྣ་ཁོ་རང་གི་ཚན་རིག་པ་ཆགས་འདུག་ར། ཆར་ལི་སི་ཌར་ཝིན་གྱིས་འཕེལ་འགྱུར་རིག་པའི་འདོད་ཚུལ་གསལ་སྟོན་བྱས་པ་མ་ཟད། ད་སྐབས་ཆར་ལི་སི་ཌར་ཝིན་མ་བྱུང་གོང་ལ་སྤྱིར་བཏང་འཕེལ་འགྱུར་ལབ་ཡ་དེ་ད་ལྟ་ལར་མག་ལབ་ཡང་ཚན་རིག་པ་ཅིག་འདུག་ལར་མག་ལབ་ཡ་དེ་གི་ཚན་ད་ལྟ་འཕེལ་འགྱུར་གྱི་རྣམ་གཞག་ཅིག་བཤད་ཡོད་རེད་ར། ཡིན་པ་ཡིན་ནའང་དེ་སྔོན་མ་སྔོན་མ་ད་ད་གིན་གོང་ནས་ཞུ་བ་ནང་བཞིན་ཨ་རི་སི་ཊོ་ཊལ་ལབ་ཡ་དང་དེ་ནས་ཨ་རི་སི་ཊོ་ཊལ་དགེ་རྒན་ཕ་ལེ་ཊོ་ཟེར་ཡ་ནོ་ཁོང་ཚོ་གིས་འཕེལ་འགྱུར་ཟེར་རྣམ་གཞག་དེ་ཁྱོན་ནས་འདོད་ཀྱི་མི་འདུག་ ཁོ་ཚོས་ཅི་ཏོ་སྐྱེ་དངོས་གང་ག་ལོ་རྟག་པ་བརྟན་པ་ནོ་དང་པོ་ཁོ་ར་ཡོད་རྒྱུ་ད་ག་རོ་དེ་མ་གཏོགས་དེ་ལས་འཕེལ་འགྱུར་ཟེར་དེ་ནི་འགྲོ་ཡ་ཡོད་མ་རེད། སྐབས་འདི་འཕེལ་འགྱུར་ཟེར་ཡུན་རིང་པོའི་འཕེལ་འགྱུར་ཅིག་ལ་གོ་དགོས་རེད་ད་ར། དཔེར་ན་ང་འཕེལ་འགྱུར་དེ་སོ་སོའི་ཕ་མ་ལ་འཕེལ་འགྱུར་འགྲོ་ནི་དེ་མི་རབས་ནས་མི་རབས་མི་རབས་ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཅིག་ལ་འཕེལ་འགྱུར་ཟེར་གི་ཡོད་ར། དེ་མ་གཏོགས་ད་ང་ཚོ་ཉིན་རེའི་འཚོ་བའི་ནང་ལ་འགྱུར་བ་ད་འགྲོ་གི་ཡོད་ར། དེ་ཙམ་མ་རེད། ཡུན་རིང་པོའི་འགྱུར་བ་ཅིག་ལ་ད་འཕེལ་འགྱུར་ཟེར་བཤད་གི་འདུག་འོ་ད་ལྟ་གོང་ནས་ཨ་རི་སི་ཊོ་ཊལ་དང་དེ་ནས་ཕ་ལེ་ཊོ་ཁོ་ཚོ་གིས་སྤྱིར་བཏང་འཕེལ་འགྱུར་རྣམ་གཞག་འདོད་ཀྱི་ཡོད་མ་རེད། དེ་ནས་དེའི་རྗེས་སུ་ཡང་ད་ཡུ་རོབ་ལུང་པ་ཁོ་ཚོ་ལ་སྔོན་མ་ཡིན་ན་ད་འཕེལ་འགྱུར་རིག་པ་ཟེར་ཏེ་བཤད་ཀྱི་མི་འདུག་ཁོ་ཚོས་ཕྱོགས་གཅིག་ནས་ཁོ་ཚོས་ད་ང་ཚོ་བེམ་གཟུགས་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཚང་མ་དེ་ད་འཇིག་རྟེན་བཀོད་པ་པོ་དེ་འདྲ་གི་བཀོད་རེད་ཟེར་བ་དེ་འདྲ་ཞིག་ཡོང་གི་འདུག་དེ་ལྟ་བུའི་ད་འཇིག་རྟེན་བཀོད་པ་པོ་བཤད་མཁན་དང་ཁོ་ཚོ་ཡིན་ན་ལྷག་ཏུ་ད་འཕེལ་འགྱུར་ལ་ཁྱོན་ནས་དགའ་གི་ཡོད་མ་རེད། ད་འཕེལ་འགྱུར་ལབ་དུས་ཙམ་པ་ལ་ཁོ་ཚོས་ཆོས་དང་མཐུན་གི་ཡོད་མ་རེད། ཁོ་ཚོའི་ཆོས་ཀྱི་ནང་ནས་ད་ཆ་ཚང་པའི་དཀོན་མཆོག་གི་བཀོད་རྒྱུ་རེད་དེ་འདྲ་ཞིག་ཡོད་ར། འཕེལ་འགྱུར་རིག་པའི་སྐབས་སུ་ད་ཚང་མ་རང་བྱུང་གི་འགྱུར་བ་ཅིག་ལ་བཤད་ཡོང་དགོས་ར། འོ་དེ་འདྲ་ཅིག་ཅིག་ད་རྡོག་རྡོག་དེ་ཆ་ལི་སི་ཌར་ཝིན་མ་བྱུང་གོང་ལ་ལར་མག་ལ་དེ་ཡང་ད་འཕེལ་འགྱུར་གྱི་རྣམ་གཞག་ཅིག་བཤད་ཡོད་རེད། ད་དེ་གཙོ་བོ་དེ་འཕེལ་འགྱུར་རྣམ་གཞག་དཀྱུས་མ་གཏན་འབེབས་གནང་བ་གཙོ་བོ་བྱུང་ཡོད་དེ་ད་ཆ་ལི་སི་ཌར་ཝིན་རེད། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་ལ། འོ་འདི་ཆ་ལི་སི་ཌར་ཝིན་ཆུང་ཆུང་གི་པར་ཅིག་རེད་དོ། འདི་སྐབས་སུ་ད་ཆ་ལི་སི་ཌར་ཝིན་ལོ་22རྗེས་རེད་ཟེར་གི་འདུག་ར། ད་ཆ་ལི་སི་ཌར་ཝིན་ལོ་22ཡིན་དུས་ཙམ་པ་ལ་ཁོང་གིས་ད་ལྟ་འདི་གི་གྲུ་གཟིངས་ད་འདི་ལ་གྲུ་གཟིངས་ཅིག་འདུག་འོ་འདི་གི་གྲུ་གཟིངས་འདི་སྒང་ལ་ད་འདི་ལ་བེ་གར་ལབ་གི་གྲུ་གཟིངས་འདི་སྒང་ལ་ད་ཁོང་བཞུགས་ནས་ད་ལོ་མང་པོ་ཅིག་ལ་ད་འགྲོ་བཞག་རེད། འོ་པར་འདི་སྒང་ལ་རྣམ་པ་གཟིགས་ཡིན་ན་ད་འདི་ལ་མདའ་བཏང་རོགས་ཀྱི་འདུག་འདི་གི་མདའ་དེ་ལྟ་ལྟ་ན་མདའ་རྩེ་འདི་འདི་འགྲོ་འདུག་ད་འདི་གི་སྐོར་ར་བརྒྱབ་ནས་འགྲོ་རེད་ཟེར་ད། སྐོར་ར་བརྒྱབ་ནས་ད་རྡོག་རྡོག་དེ་ཆ་ལི་སི་ཌར་ཝིན་འདི་འདྲ་གི་ད་གྲུ་གི་ནང་ལ་བཞུགས་ནས་ད་ལོ་5གི་རིང་ལ་ད་འདི་ཅིག་འཁྱམས་ནས་འགྲོ་རེད། གཙོ་བོ་ཁོང་འདི་གི་ས་ཆ་འདི་ལ་གྲུ་བཞི་ཅིག་འདུག་འདི་གི་ས་ཆ་འདི་ལ་ད་ང་ཨ་ཧྥེ་རི་ཀ་ར་ཨ་ཧྥེ་རི་ཀ་གླིང་ཕྲན་གི་འཁྲིས་དེ་ལ་འདི་འདྲ་ཡང་མཚོ་གླིང་ཆུང་ཆུང་ཅིག་ཡོད་རེད། མཚོ་གླིང་འདི་མིང་ལ་དབྱིན་ཇིའི་ནང་ལ་འདི་ག་ལ་པ་གོ་སི་ལ་ག་ལ་པ་གོ་སི་ལབ་གི་འདུག་ག་ལ་པ་གོ་སི་ལ་འདི་ལ་ཁོ་གི་གཙོ་བོ་ཉམས་ཞིབ་གཙོ་བོ་འདི་ལ་གནང་བ་རེད་ཟེར་ར། འདི་གི་མཚོ་གླིང་འདི་སྒང་ལ་ཁོ་གི་ད་ཉམས་ཞིབ་ཀྱི་བརྟག་དཔྱད་མང་པོ་ཞིག་རག་ཡོད་རེད། དཔེར་ན་ང་ཚོ་བྱིའུ་འདི་འདྲ་གི་སྒང་ལ་ཉམས་ཞིབ་བྱས་དང་ད་འདྲ་མི་འདྲ་ཅིག་ད་གཙོ་བོ་ཁོང་གི་ཉམས་ཞིབ་བྱེད་ས་དེ་འདི་གི་ད་ག་ལ་པ་གོ་སི་ལ་འདི་ས་ཆ་འདི་ལ་བྱས་རེད། ད་འདི་འདྲ་བྱས་ནས་ཁོ་ལོ་མང་པོ་རིང་ལ་ད་དེ་འདྲ་བསྐོར་ནས་འགྲོ་ར། འཛམ་གླིང་བསྐོར་ནས་ད་ལོ་5གི་རིང་ལ་འགྲོ། ད་ནི་ཚུར་སླེབས་དུས་ཙམ་པ་ལ་ད་ཁོ་རང་གི་དེབ་རྩོམ་ནས་ད་ཁོང་གི་ད་འཕེལ་འགྱུར་རིག་པ་ལ་འདི་གི་ད་དེབ་ལ་ནམ་རྒྱུན་ང་ཚོས་མྱི་རིགས་ཀྱི་འབྱུང་ཁུངས་ལབ་དེ་རྩོམ་ར། The Origin of Species ལབ་དེ་དེབ་དེ་རྩོམ་རེད། ད་ནི་ད་ཆ་ལི་སི་ཌར་ཝིན་གྱི་སྡོམ་ནང་མ་སོང་ན་ག་རེ་བརྒྱབ་ཡོད་རེད་ལབ་ཡིན་ན། འོ་དཔེར་ན་སྐྱེ་ལྡན་ཚང་མ་ལོ་ད་ང་ཚོ་གི་སྐྱེ་ལྡན་རྩི་ཤིང་ད་སྐྱེ་ལྡན་གང་ག་ལོ་འཚར་ཡ་འཕེལ་ཡ་གང་ག་ལོ་འཕེལ་འགྱུར་ལ་བརྟེན་ནས་ཡོང་ཤག་ད་འཕེལ་འགྱུར་ཟེར་གཙོ་བོ་དེ་ད་རང་བྱུང་འདེམས་སྒྲུག་ལ་རག་ལས་ཡོད་དུས། རང་བྱུང་འདེམས་སྒྲུག་ལབ་དུས་ཙམ་པ་ལ་ད་རང་བྱུང་ཁམས་ཀྱི་ད་སྐྱེ་དངོས་ནང་ནས་དེ་སོ་སོ་གཅིག་ཆེན་པོ་ཡོད་མཁན་དང་ད་ལྟ་ཡག་པོ་བྱེད་མཁན་དེ་ཚོ་རང་བྱུང་གི་བདམས་འགྲོ་གི་རེད་ཟེར་ད། འདི་ལྟ་བུའི་ད་རང་བྱུང་འདེམས་སྒྲུག་བྱུང་ཡ་ལ་དང་པོ་དེ་ལ་བསྟུན་འགྱུར་ཟེར་ཡ་དེ་ཤེས་དགོས་ཀྱི་འདུག་བསྟུན་འགྱུར། ད་རྡོག་རྡོག་དེ་དང་པོ་སྐྱེ་ལྡན་གྱི་ས་ཆ་དེ་ལ་བསྟུན་དགོས། བསྟུན་ཁོ་ར་བསྟུན་ཐུབ་ཡ་དེ་ལ་ཏག་ཏག་འགྲན་བསྡུར་བྱེད་ཐུབ་ཡ་ཅིག་དགོས་ཀྱི་འདུག་གལ་སྲིད་ཁོ་དེ་ལ་ས་ཆ་དེ་ལ་འགྲན་བསྡུར་བྱེད་ཐུབ་སོང་པ་ཡིན་ན་དེ་ནས་རང་བྱུང་ཁམས་རང་བྱུང་གི་བདམས་འགྲོ་གི་རེད། ཁོ་བདམས་འགྲོ་གི་རེད། དེ་ནས་བདམས་པ་ལ་བརྟེན་དེ་ནས་ཁོ་གི་ད་རབས་རྗེས་མ་རྗེས་མ་རྗེས་མ་ད་ཡག་པོ་འཕེལ་ནས་འགྲོ་ཤག་གི་རེད། གལ་སྲིད་སྐྱེ་ལྡན་སྐྱེ་དངོས་ཀྱི་ཡང་ས་ཆ་དེ་ལ་ཁོ་འདྲིས་མ་ཐུབ་པ་ཡིན་ན་བསྟུན་འགྱུར་བྱེད་མ་ཐུབ་པ་ཡིན་ན་དེ་ནས་ཁོ་རང་གི་ཕ་མ་དང་བསྟུན་འགྱུར་བྱེད་མ་ཐུབ་དེ་ནས་ཀྱི་ཕྲུ་གུ་དེ་ཚོ་ལ་ད་ག་ལེ་ག་ལེ་ཉམས་འགྲོ་གི་རེད། འོ་དེ་འདྲ་ཡོད། ད་ཁོ་དེ་ཁོ་རང་གི་ཚན་རིག་བརྟག་དཔྱད་རང་གི་བརྒྱུད་ནས་ད་དེ་འདྲ་གི་བརྟག་དཔྱད་མང་པོ་གནང་ནས་འོ་ད་འདི་འཕེལ་འགྱུར་ཟེར་དེ་གི་ད་རྣམ་གཞག་དེ་ད་གསར་གཏོད་མ་སོང་ན་ཅི་རེད་ཟེར་གོ་རེད་རོ། དེ་ནས་ད་གོང་ནས་ང་ཚོས་ཞུས་ཟིན་པ་རེད། ད་རོ་པར་ཊི་ཧུག་གི་སྤྱིར་བཏང་ཕྲ་ཕུང་ཟེར་བཤད་ཡོད་ར། ད་ནི་རོ་པར་ཊི་ཧུག་གི་རྗེས་ལ་ཡང་ཚན་རིག་པ་ཁག་ཅིག་ཅིག་ད་རྩི་ཤིང་ཆ་ཚང་ལོ་ཕྲ་ཕུང་ལས་གྲུབ་པ་རེད་ཟེར་རྣམ་གཞག་བཤད་ཡོད་རེད། དེའི་རྗེས་སུ་ཡང་ཚན་རིག་པ་གཞན་པ་ཅིག་གིས་ང་ཚོ་སེམས་ཅན་ཆ་ཚང་ཡང་ཕྲ་ཕུང་ལས་གྲུབ་པ་རེད་ཟེར་དེ་འདྲ་གི་རྣམ་གཞག་ཞུས་ཡོད་རེད། ད་དེ་གི་རྣམ་གཞག་དེ་གི་སྡོམ་ནང་བརྒྱབ་པ་ཡིན་ན་ད་སྐྱེ་ལྡན་ཆ་ཚང་ལོ་ཕྲ་ཕུང་ལ་བརྟེན་ནས་གྲུབ་པ་རེད། སྐྱེ་ལྡན་ཆ་ཚང་ལོ་གི་གྲུབ་ཆ་དེ་ལ་ཕྲ་ཕུང་ཟེར་ཡོད་རེད་ཟེར་དེ་གི་ད་རྣམ་གཞག་དེ་འདི་ངོ་མ་ནས་བཤད་བསྡད་ཡོད་ར། ད་འདི་གི་ཚན་རིག་པ་འདི་གི་ཐུན་མོང་མ་ཡིན་པ་ག་རེ་བཤད་རེད་ལབ་ཡིན་ན། འོ་ཕྲ་ཕུང་འདི་ཡང་ཕྲ་ཕུང་ལས་སྐྱེ་དགོས་ཀྱི་འདུག་ཕྲ་ཕུང་ཁོ་རང་ལ་ཁོ་རང་གི་རང་རྒྱུད་སྔ་མ་གི་ཕྲ་ཕུང་ཅིག་དགོས་ཀྱི་འདུག་འོ་དེ་གི་ད་དེ་དང་པོ་བཤད་མྱོང་དེ་འདི་ད་ཚན་རིག་པ་ཅིག་རེད། འདི་འཇར་མན་ནས་གི་ཚན་རིག་པ་ཅིག་རེད་དོ། སྤྱིར་བཏང་ཁོ་སྨན་པ་ཅིག་སྤྱིར་བཏང་དེ་ནི་མི་རིགས་རིག་པ་དང་དེ་འདྲ་ཧ་ཅང་གི་མཁས་པ་ཅིག་རེད་ཤག་ར། འོ་ད་འདི་ལ། རུ་ཌོལ་ཕ་ཝིར་ཆུ་ལབ་ད། རུ་ཌོལ་ཕ་ཝིར་ཆུ་ལབ་དེ་གིས་ཕྲ་ཕུང་གི་ཕྲ་ཕུང་ལས་གྲུབ་པའི་རྣམ་གཞག་ཟུར་དུ། དེ་ནི་ཕྲ་ཕུང་ཆ་བགོས་ཀྱི་རྣམ་གཞག་ལབ་རྒྱུ་ར། འོ་དེ་གི་ཕྲ་ཕུང་ཆ་བགོས་དེ་ཡང་དང་པོ་དཔང་རྟགས་སྟོན་མཁན་དེ་ད་ལྟ་འདི་གི་ཝིར་ཆུ་ལབ་ཁོང་ཆགས་འདུག་རེད། འོ་ད་ལྟ་ཝིར་ཆུ་ལབ་དེ་པར་འདི་རེད། རྣམ་པ་ཚོ་འདི་གཟིགས་ན་འདི་ཝིར་ཆུ་གི་པར་རེད། དེ་ཕར་ཕྱོགས་དེ་ལ་ད་ཁོང་གིས་ཡང་ད་ལྟ་ཚན་རིག་ནང་ལ་དབྱིན་ཇིའི་ནང་ལ་ཁོང་གིས་ད་ལྟ་ཕྲ་ཕུང་གི་ཕྲ་ཕུང་ལས་གྲུབ་པ་རེད་ཟེར་དེ་ལ་བསྡུས་བསྡུས་ཀྱིས་ཞུས་བཞག་འདུག་ད་ནི་ད་ལྟ་གོང་ནས་ཞུས་པ་ནང་བཞིན་ཁོང་གིས་ཕྲ་ཕུང་གི་རྒྱུ་དེ་ལ་ཕྲ་ཕུང་གི་དགོས་འདུག་ཟེར་དེ་ཞིག་ཞུས་ར། ད་ག་ནང་བཞིན་ཁོང་གིས་ཕྲ་ཕུང་གི་ཆ་བགོས་ཀྱི་སྟེང་ནས་ཡང་ཁོང་གིས་ཞུས་རེད་ལབ་ར། འོ་ཕྲ་ཕུང་ཆ་བགོས་ཀྱི་སྟེང་དེའི་འོག་ནས་ངས་པར་རྒྱག་དོ། འོ་འདི་དང་པོ་ཕྲ་ཕུང་གཅིག་དེ་ནས་ཕྲ་ཕུང་གཅིག་ནས་ཕྲ་ཕུང་གཉིས་ཀྱི་མཐའ་མ་དེ་ལ་ད་ཕྲ་ཕུང་བཞི་ཆགས་ནོ། ད་འདི་ལ་སྤྱིར་བཏང་ང་ཚོས་ཕྲ་ཕུང་ཆ་བགོས་ཀྱི་རིམ་པ་གཉིས་ཡོད་རེད། དེ་ལ་ང་ཚོས་གཟུགས་ཕུང་གཉིས་བརྗེ་ལབ་ཡ་གཅིག་དང་སྐྱེ་ཕུང་བཞི་བརྗེ་ལབ་ཡ་གཉིས་ཡོང་གི་རེད་ར། དེ་ཚོ་རྗེས་མ་ང་ཚོས་ག་ལེ་ག་ལེ་ད་སྐྱེ་དངོས་རིག་པ་ནང་ལ་ཞུ་ཆོག་གི་ར། འོ་དེ་འདྲ་གཅིག་རེད། དེ་ནས་ད་ཝིར་ཆུ་གི་ད་འདི་རྗེས་ལ་ང་ཚོ་སྐྱེ་དངོས་རིགས་ཀྱི་སྡོམ་མ་སོང་ན་ཆེན་པོ་ཅིག་བརྒྱབ་ཡོད་རེད། རྩ་སྡོམ་མ་སོང་ན་ཆེན་པོ་ཅིག་བརྒྱབ་ཡོད་རེད་ར། འོ་དེ་ལྟ་བུའི་སྐྱེ་དངོས་རིགས་ཀྱི་རྩ་སྡོམ་མ་སོང་ན་སྡོམ་མ་སོང་དེ་ག་རེ་རེད་ཞུ་བ་ཡིན་ན་འདི་ལ། ད་སྐྱེ་ལྡན་ཐམས་ཅད་ཕྲ་ཕུང་ལས་གྲུབ་པ་ཡིན་ལ་ཟེར། ད་སྐྱེ་ལྡན་ག་རེ་ཅིག་ཡིན་པ་ཡིན་ན་ཁོང་གི་གྲུབ་ཆ་དེ་ལ་ཕྲ་ཕུང་ཅིག་དེའི་གྲུབ་ཆ་ལ་ཕྲ་ཕུང་ཟེར་ཡ་ཅིག་དགོས་ཀྱི་རེད་ཟེར། དེ་གཅིག་གཅིག་ར། དེ་ནས་ད་ལྟ་ཝིར་ཆུ་གིས་བཤད་པ་ནང་བཞིན་ཕྲ་ཕུང་ལ་ཡང་རང་རྒྱུད་ཕྲ་ཕུང་སྔོན་དུ་འགྲོ་དགོས་ཀྱི་འདུག་ཟེར། ད་རང་གི་རྒྱུད་ཀྱི་ཕྲ་ཕུང་གཉིས་སྔོན་དུ་འགྲོ་དགོས་ཀྱི་འདུག་ཟེར། འོ་དེ་ཞུས་ཡོད་རེད། ད་འདི་བྱས་པ་ཡིན་ན་ད་ང་ཚོ་ལ་སྤྱིར་བཏང་གི་ད་དེང་སང་སྤྱིར་བཏང་ང་ཚོ་གི་གཟུགས་པོའི་ནང་ལ་ཕྲ་ཕུང་མང་པོ་ཅིག་ཉི་མ་རེ་རེ་ཤི་འགྲོ་གི་རེད། དཔེར་ན་ང་ཚོ་གཟུགས་པོའི་ནང་ལ་ད་ཁྲག་གི་ཕྲ་ཕུང་ཟེར་ཡ་ནོ། ད་པགས་པའི་ཕྲ་ཕུང་ཟེར་ཡ་ནོ། ད་ཕྲ་ཕུང་མང་པོ་ཤི་ཡོད་ཀྱི་ཡོད་རེད། ཕྲ་ཕུང་སོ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 ་ལ་ཚེ་ཚད་མ་འདྲ་མ་འདྲ་ཡོད་ར། འོ་ཁ་ཤས་ཉི་མ་ཁ་ཤས་ནང་ཤི་འགྲོ་གི་རེད། ཁ་ཤས་ཟླ་བ་ཁ་ཤས་ནང་ཤི་འགྲོ་གི་རེད། ཁ་ཤས་ལོ་གཅིག་དེ་ནང་ནང་ཤི་འགྲོ་གི་རེད། གང་ལྟར་ཕྲ་ཕུང་ཞིག་ཤི་དུས་ཙམ་པ་ལ་ཕྲ་ཕུང་གསར་བ་ཅིག་དེ་ཁ་གསབ་བྱེད་དགོས་ར། དེ་ཁ་གསབ་བྱེད་ཡ་ལ་ང་ཚོ་གཟུགས་པོའི་ནང་ལ་ཡང་མ་རྐང་ཕྲ་ཕུང་ལ་ཡང་མང་པོ་ཡོད་རེད། འོ་དེ་བྱེད་དུས་ཙམ་པ་ལ་ད་རྡོག་རྡོག་དེ་ཕྲ་ཕུང་གི་ཁོ་རང་གི་རྒྱུ་ནང་མ་སོང་ན་མ་རྐང་ཕྲ་ཕུང་ལ་དེ་ནི་བསྐྱར་གསོ་བྱེད་དགོས་ར། ད་ག་ནང་བཞིན་ང་ཚོ་ད་སོ་སོ་གི་དང་པོ་དང་པོ་ང་ཚོ་ཕ་མ་གི་ད་ཁུ་ཁྲག་གི་ཕྲ་ཕུང་དེ་ནི་ཚུར་ཡོང་དགོས་ར། འོ་དེ་ཚོ་ཅིག་ད་རྡོག་རྡོག་འདི་གི་དཀའ་ངལ་མ་སོང་གཅིག་དེ་ད་ཐེངས་མ་དང་པོ་དང་པོ་ད་ང་ཚོ་གི་འཛམ་གླིང་སྒང་ལ་དང་པོ་སྐྱེ་དངོས་དེ་མཚོ་ནང་ལ་ང་ཚོ་གི་ད་ཕྲ་ཕུང་ཐེངས་མ་དང་པོ་དེ་བྱུང་རེད་ལབ་ར། དེ་ལྟ་ཐོག་ཐེངས་མ་དང་པོ་གི་ཕྲ་ཕུང་དེ་ད་རྒྱ་མཚོའི་ནང་ལ་དང་པོ་ཁོ་RNAལབ་ན་རེད། ཨ་མི་ནོ་སྐྱུར་རྫས་ལབ་དེ་འདྲ་བྱུང་ར། དེ་ཚོ་གི་ད་རྒྱུ་མ་སོང་ནས་དེ་གང་ནས་བྱུང་རེད་ཟེར་དེ་ད་རྩོད་པ་མ་སོང་ནས་ད་བརྟག་དཔྱད་བྱེད་དགོས་ཟེར་ཆགས་འདུག་ར། འོ་དེ་ལ་ཡང་ཚན་རིག་གིས་ད་ལྟ་དངོས་བཤེར་བརྟག་དཔྱད་ཡོད་མ་རེད་དེ། ཡང་ཁ་ཤས་ཀྱིས་ག་རེ་ལབ་དགོས་རེད་ལབ་ཡིན་ན། འོ་དེ་ང་ཚོ་གོ་ལ་གཞན་པ་ནས་སྐར་རྡོ་དེ་འདྲ་བསགས་ཡོང་ནས། སྐར་རྡོ་དེ་འདྲ་ནང་ལ་སོན་དེ་འདྲ་འཁྱེར་ཡོང་ནས། ས་བོན་དེ་འདྲ་འཁྱེར་ཡོང་ནས། འོ་དེ་གི་རྒྱུ་རྐྱེན་ཡང་ང་ཚོ་ལ་ད་ས་ཞིང་དང་སེམས་ཅན་ཚོ་ཡོང་རེད་ཟེར་ནས་འོ་དེ་འདྲ་བཤད་ནི་ཡོད། ཡིན་ན་ཡང་དེ་གི་སྐར་རྡོ་བརྒྱུད་ནས་སོན་འཁྱེར་ཡོང་ལབ་དེ་ལ་ཚན་རིག་གི་དངོས་བཤེར་བརྟག་དཔྱད་དེ་འདྲ་ད་ལྟ་རག་ཡོད་མ་རེད་ཞུ་ཡིན། འོ་ད་ནི་ད་ང་ཚོ་རིགས་རྫས་རིག་པའི་ཡབ་ཆེ། ད་སྐྱེ་དངོས་རིག་པའི་ནང་ལ་ཡང་རིགས་རྫས་ལབ་དུས་ཙམ་པ་ལ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ར། ད་རིགས་རྫས་ལབ་ཡ་དེ་དང་པོ་དང་པོ་སྲོལ་གཏོད་མྱོང་དེ་སུ་རེད་ཞུ་བ་ཡིན་ན། འདི་ལ་ང་ཚོས་མེན་ཏྲར་ལབ་རྒྱུ་ར། མེན་ཏྲར་ལབ་དེ་རེད། ད་མེན་ཏྲར་ལབ་སྐྱེ་སྟོབས་ཁོ་རང་ཡེ་ཤུ་གི་སྐུ་ཞབས་ཅིག་རེད་དོ། གྲྭ་པ་ཅིག་རེད་དོ། འོ་འདི་རེད། ད་ཁོང་ནི་སྤྱི་ལོ་1822ལོ་ཨོ་སི་ཁྲུ་ལི་ཡ་འཇར་མན་གྱི་ད་ཁྱིམ་ཚང་ཞིག་ཏུ་སྐྱེས། དེ་སློབ་གྲྭ་འགྲིམས་ཏེ་ལྟ་གྲུབ་དང་ཚན་རིག་ཨང་རྩིས་སོགས་སྦྱངས། ཕྱིས་སུ་ཡེ་ཤུའི་དགོན་པ་ཞིག་ཏུ་གྲྭ་པ་བྱས། ད་ནི་སྤྱི་ལོ་1851ནས་སྤྱི་ལོ་1853བར་ཝེ་ནི་ཡ་གཙུག་ལག་སློབ་གཉེར་ཁང་དུ་རྩིས་རིག་དང་རྩི་ཤིང་རིག་པ་སོགས་ལ་སློབ་གཉེར་བགྱིས་ཟེར། ད་འདི་ཁོའི་ལོ་རྒྱུས་མདོར་བསྡུས་ནང་གི་རེད་དོ། ད་ནི་ད་ད། འོ་ལགས་སོ། འདི་གི་མིང་ལ་ད་ལྟ་ང་ཚོས་མེན་ཏྲར་ལབ་གི་ར། གྷི་རེ་གོར་མེན་ཏྲར་ལབ་གི་རེད་ཁོ་རང་མིང་ལ། ད་མེན་ཏྲར་ལབ་དེ་གི་བརྟག་དཔྱད་ག་རེ་གནང་རེད་ལབ་ཡིན་ན། ཁོ་རང་གི་སྲན་མ་དེ་འདྲ་རྐྱང་རྐྱང་བཏབ་རེད། ད་ཁོ་རང་ལོ་བཅུ་གྲངས་ཅིག་གི་རིང་ལ་ད་སྲན་མའི་རྩི་ཤིང་རྐྱང་རྐྱང་བཏབ་ནས་ར། ད་དེ་ལ་བརྟག་དཔྱད་གནང་། ད་སྲན་མ་དེ་ལ་དང་པོ་མེ་ཏོག་དཔེར་ན་འདི་ལ་པར་ཅིག་དང་པར་ནི་ནང་ཡོད་རྒྱུ་གི་འདི་ད་སྲན་མའི་རིགས་མ་སོང་ན་ཁོ་རང་གི་དོན་ནའོ་ཅིག་ལ་ད་ཉམས་ཞིབ་ཅིག་རེད། དཔེར་ན་དང་པོ་སྲན་མ་གི་ཁོ་རང་གི་ནང་གི་ད་ང་ཚོ་གི་རིལ་རིལ་དེ་གི་བཟོ་ལྟ་དང་དེ་ལ་ཅིག་བརྟག་དཔྱད་ཅིག་བྱས་རེད། དེ་གི་བཟོ་ལྟ་དེ་ཁ་ཤས་སྒོར་སྒོར་ཡོང་གི་འདུག་ཁ་ཤས་འདི་ན་གཉེར་མ་ཡོད་རྒྱུ་ཡོང་གི་འདུག་ཁ་ཤས་མདོག་སེར་པོ་ཡོང་གི་འདུག་ཁ་ཤས་སྔོན་པོ་ཡོང་གི་འདུག་ད་དེ་ལྟ་བུའི་ད། ཨ་ནི་ཁ་ཤས་མེ་ཏོག་དེ་ལ་མི་དམན་གི་མདོག་ཁ་ཤས་མེ་ཏོག་དེ་ལ་དགའ་བོ་ཡོང་གི་འདུག་འོ་ཁ་ཤས་མེ་ཏོག་དེ་རྩེ་ལ་སྐྱེ་གི་འདུག་ཁ་ཤས་མེ་ཏོག་དེ་སྐེད་པ་ལ་སྐྱེ་གི་འདུག་དེ་ལྟ་བུའི་ད་སྲན་མ་མང་པོ་མཉམ་དུ་དཀྲིས་དཀྲིས་བཏང་ནས་ད་ལོ་བཅུ་གྲངས་ཅིག་རིང་བརྟག་དཔྱད་བཏང་བརྟག་དཔྱད་བཏང་ནས་མཐའ་སྡོམ་དེ་ལ་ཁོང་གི་རིགས་རྫས་རྣམ་གཞག་ད་ང་ཚོས་རིགས་རྫས་རྣམ་གཞག་ལ་རིགས་རྫས་རིག་པ་ལ་དེ་ད་ཁོ་རང་གི་དེ་གྱིས་ར། འདི་ཚོ་ཚང་མ་ལ་རིགས་རྫས་འདི་ཁོའི་སྐབས་ད་ན་རིགས་རྫས་ཟེར་བའི་ཐ་སྙད་དེ་དབྱིན་ཇིའི་ནང་ཇིན་ལབ་ཐ་སྙད་དེ་སྦྱར་གི་མ་རེད། ཡིན་པ་ཡིན་ན་དེ་འདྲ་བོ་ཅིག་རེད་ད། འོ་ང་ཚོ་གི་དཔེར་ན་སྲན་མ་དེ་ཚོ་ད་དཔེ་ཐེངས་མ་དང་པོ་ལ་ཁོ་རང་གི་སྲན་མ་དགའ་བོ་གཅིག་དང་མི་དམན་ད་ན་མི་དམན་མདོག་ཅིག་མཉམ་དུ་དཀྲིས་དཀྲིས་བཏང་པ་ཡིན་ན་རབས་དང་པོ་ལ་མི་དམན་རྐྱང་རྐྱང་མ་གཏོགས་དགའ་བོ་གཅིག་གི་སྐྱེ་གི་ཡོད་མ་རེད། རབས་གཉིས་པ་གསུམ་པ་ནས་གཞི་ནས་དགའ་བོ་གཅིག་གཅིག་གཉིས་ཐོན་གི་ཡོད་རེད། དེ་ལ་ད་ཁོ་རང་གི་འདི་གི་རིགས་རྫས་ཀྱི་དེ་འདི་ནང་ལ་ད་ནི་ཨེ་ལར་ལབ་ཀྱི་ཡོད་རེད། དབྱིན་ཇིའི་ནང་ཨེ་ལར་ལབ་དེ་ལ་ད་རིགས་རྫས་དེ་ལ་མངོན་ཤེས་ཅན་དང་ཡིབ་ཤེས་ཅན་གྱི་གཉིས་ཡོད་ས་རེད་ཟེར། མངོན་ཤེས་ཅན་ལབ་དེ་གི་ད་ཁོ་རང་གི་ནུས་པ་མངོན་ཐུབ་མཁན་ཅིག་དང་ཡང་ནུས་པ་མངོན་མ་ཐུབ་མཁན་ཅིག་གཉིས་འདུག་ཟེར། ང་ཚོ་ན་སྦག་ལ་བཤད་ཉིན་ནོ་ལྐོག་ལ་ཡིབ་བསྡད་མཁན་ནོ་དེ་འདྲ་ཅིག་འདུག་ཟེར། འོ་དེ་གི་དེ་ལ་བརྟེན་ནས་མཐའ་མ་དེ་ཁོ་གི་ད་དེ་དེ་རག་ལས་ས་དེ་ཚོ་རིགས་རྫས་ལ་རག་ལས་འདུག་ཟེར། རབས་གོང་མ་གོང་མ་གི་ད་རིགས་རྫས་ལ་རག་ལས་ནས་འོ་དེ་ནི། འོ་དེ་རིགས་རྫས་ལ་བརྟེན་ནས་འདི་རྣམ་གཞག་དེ་ཡོང་གི་འདུག་ཟེར་དེ་ཐག་བཅད་ཡོད་ར། དཔེར་ན་ང་ཚོ་གི་མི་གཅིག་ལ་ཆ་བཞག་ན་དཔེ་སོ་སོའི་ཕ་མ་གཉིས་ཀ་ཡང་གཟུགས་པོ་རན་པོ་ཡིན་ན་སྤུ་གུ་གཟུགས་དཔེ་མཚམས་མཚམས་སྤུ་གུ་ཐུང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 ་དེ་འདྲ་ཡོང་གི་འདུག་འོ་དེ་ཚོ་ག་རེ་ལབ་ན་སོ་སོའི་སྤོ་སྤོ་རྨོ་སྤོ་དེ་འདྲ་གི་རིགས་རྫས་ཀྱི་སྒང་ནས་ཡོང་རྒྱུ་རེད་ཟེར་ནོ། འོ་དེ་འདྲ་གི་ད་རྡོག་རྡོག་དེ་ཁོང་གི་རིགས་རྫས་རིག་པའི་རྣམ་གཞག་ཟེར་དེ་གཏན་འབེབས་བྱས་ཡོད་རེད། དེ་གི་འདི་ཡང་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་སྐྱེ་དངོས་རིག་པའི་ནང་ལ། དེ་ནས་ད་ལྟ་བཅུད་གཟུགས་གཉིས་ལྡན་གྱི་DNAགསར་དུ་རྙེད་མཁན། ད་ནམ་རྒྱུན་ང་ཚོ་DNAལབ་ཀྱི་འདུག་ད་ལྟ། འོ་DNAདང་པོ་དང་པོ་DNAབཀོད་པ་དང་པོ་ས་གནས་བྱུང་མཁན་དེ་ཚན་རིག་པ་གཉིས་ཡོད་རེད་ར། དེ་ལ་ད་ལྟ་ནམ་རྒྱུན་ང་ཚོས་ཝེག་སིན་ལབ་གི་རེད། ཇེམ་སི་ཝེག་སིན། དེ་ཝེག་སིན་ལབ་དེ་རེད། ཇེམ་སི་ཝེག་སིན་ལབ་དེ་དེ་ནི་ད་ལྟ་ཧྥ་རན་སིས་ཁྲིག་ལབ་ཁོ་གཉིས། འོ་ཁོ་གཉིས་དང་པོ་དང་པོ་བརྟག་དཔྱད་བྱས་ནས་མཐའ་མ་དེ་ཁོ་གཉིས་ཀྱིས་ད་DNA བཀོད་པ་ཅིག་ཁོ་གཉིས་དང་པོ་གཏན་འབེབས་བྱས་ར། འདི་ལ་ཁོ་གཉིས་ཀྱི་པར་འདུག་བ། ད་ཁོ་རང་གཉིས་བརྟག་དཔྱད་ཁང་ནང་ཁོ་གཉིས་བརྟག་དཔྱད་གནང་བསྡད་ཀྱི་འདུག་བ་དེ། འོ་ད་ལྟ་DNA ལབ་ཙང་ཁོ་རང་གི་བཀོད་པ་འདི་འདྲ་ནོ་ཅིག་དེ་འདི་སྒར་ཚིགས་ཡོད་རྒྱུ་ནོ། འོ་འདི་འདྲ་ཅིག་འདུག་འོ་འདི་འདྲ་གི་དང་ཐེངས་མ་དང་པོ་ད་DNA ལབ་འདི་གི་ང་ཚོ་འོ་བརྟག་དཔྱད་བྱས་ནས་གཏན་འབེབས་ད་བྱས་མྱོང་དེ་བཀོད་ཡོད་དེ་གཏན་འབེབས་བྱས་མྱོང་ནི་ཁོང་གཉིས་རེད། འོ་སྤྱིར་བཏང་ནམ་རྒྱུན་ང་ཚོ་པར་གི་ནང་ལ་ན་DNA འདི་འདྲ་ཅིག་རེད་འདུག་འོ་བཟོ་ལྟ་འདི་འདྲ་ནོ་ཅིག་དེ་DNA ལ་སྤྱིར་བཏང་གོ་བ་ཡོད་རེད་ལབ་ན་ང་ཚོ་གི་གཟུགས་པོའི་ནང་ཕྲ་ཕུང་ཡོད་རེད། ཕྲ་ཕུང་ལྟེ་གཉིས་ལབ་རྒྱུ་རེད། ལྟེ་གཉིས་ནང་ལ་ད་ལྟ་ང་ཚོ་ཡོད་ཚོས་ཕུང་ལབ་རྒྱུ་རེད། ཚོས་ཕུང་གི་རྐང་པ་དེ་ཕར་ནར་ཡིན་ན་DNA འདི་འདྲ་མང་པོ་ཡོད་རེད་ར། DNA འདི་ཚོའི་སྒང་ལ་ང་ཚོ་རིགས་རྫས་ལབ་འདི་ཚོའི་སྒང་ལ་བསྡད་ཡོད་རེད་ད་རྡོག་རྡོག་དེ། འོ་འདི་ཚོ་རྗེས་མ་ང་ཚོ་ག་ལེ་ག་ལེ་ཁྲིད་ཆོག་གི་ར། ད་རྡོག་རྡོག་དེ་འདི་ལྟ་བུའི་ཁོང་གཉིས་ཀྱི་ད་DNA བཀོད་པ་འདི་ཚོ་ཡང་འདི་འདྲ་བཟོ་ཐུབ་ནས་ཡང་དཔེ་སྐྱེ་དངོས་རིག་པའི་སྒང་ལ་ཧ་ཅང་གི་ད་ཕན་ཐོགས་ཆེན་པོ་བྱུང་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་འོ་དེ་ནས་དེ་རིང་གི་ང་ཚོ་གི་ད་སྐྱེ་དངོས་རིག་པའི་ངོ་སྤྲོད་ནང་ཧ་ལམ་ཞུས་ཟིན་པ་རེད། ད་དེ་ཡང་ང་ཚོ་སྔ་མ་ནང་བཞིན་ཐ་སྙད་གསར་བ་ཁ་ཤས་སྦྱང་གི་ཡིན་ར། ད་དེ་རིང་ང་ཚོའི་སློབ་ཚན་གཙོ་བོ་ནང་སྦྱང་ཡ་དེ་ད་སྐྱེ་དངོས་རིག་པ་ཁོ་རང་ར། སྐྱེ་དངོས་རིག་པ་ལབ་དུས་ཙམ་པ་ལ་ད་བ་ཡོ་ལོ་ཇི་ར། བ་ཡོ་ལོ་ཇི་ར། དེ་ནས་སྐྱེ་དངོས་རིག་པའི་ནང་ལ་ཡང་སྐྱེ་དངོས་རིག་པ་ལ་མིང་གཞན་པ་ལ་ང་ཚོས་ལའིཕ་སའེན་སི་ལབ་ཀྱི་རེད། ལའིཕ་སའེན་སི། དེ་ལ་ཚེ་སྲོག་ཚན་རིག་ལའིཕ་ལབ་དུས་ཙམ་པ་ལ་ཚེ་སྲོག་གི། སའེན་སི་ལབ་དུས་ཙམ་པ་ལ་ཚན་རིག་ར། ལའིཕ་སའེན་སི་ཡང་ལབ་ཀྱི་རེད། དེ་ནས་ད་གིན་གོང་ནས་ཞུས་པ་ནང་སྐྱེ་དངོས་རིག་པའི་ནང་ལ་ད་འཕེལ་འགྱུར་རིག་པ་ལ་ཧ་ཅང་གི་གལ་ཆེན་པོ་རེད། འཕེལ་འགྱུར་རིག་པ་ལ་བརྟེན་ནས་ད་སྐྱེ་དངོས་རིག་པ་གི་ཧ་ཅང་གི་འཕེལ་འགྱུར་ཆེན་པོ་བྱུང་ཡོད་རེད། ཡར་རྒྱས་ཆེན་པོ་བྱུང་ཡོད་རེད། འོ་དེ་གི་ད་ལྟ་འཕེལ་འགྱུར་རིག་པ་ལ་དབྱིན་ཇིའི་ནང་ནས་ཨེ་ཝོ་ལུ་ཤན་ལབ་དང་། ཨེ་ཝོ་ལུ་ཤན། ཨེ་ཝོ་ལུ་ཤན་གྱི། དེ་ནས་རིགས་རྫས་རིག་པ། ད་ལྟ་གོང་ནས་མེན་ཌལ་གྱིས་གསར་གཏོད་བྱས་ཡོད་ད་རིགས་རྫས་རིག་པ། རིགས་རྫས་རིག་པ་དེ་ལ་ད་ང་ཚོ་ཇེ་ནེ་ཊིག་སི་ལབ་དང་། ཇེ་ནེ་ཊིག་སི། ཇེ་ནེ་ཊིག་སི། དེ་ནས་ད་གོང་ནས་ང་ཚོ་ཞུ་ཡ་ནོ་ཕྲ་མཐོང་ཆེ་ཤེལ། ད་ཕྲ་མཐོང་ཆེ་ཤེལ་དེ་སྐྱེ་དངོས་རིག་པའི་ནང་ཧ་ཅང་གལ་ཆེན་པོ་རེད། ད་སྤྱིར་བཏང་ང་ཚོ་ད་ཕྲ་ཕུང་ལབ་ན་རེད། ཕྲ་ཕུང་གི་ལྟེ་གཉིས་ལབ་ན་རེད། ཚོས་ཕུང་ལབ་ན་རེད། DNA ལབ་ན་རེད། འདི་ཚོ་ཚང་མ་ང་ཚོ་མིག་རྗེན་པས་ད་ཧ་ཅང་མཐོང་ཡ་ཁོ་རང་ཡོད་མ་རེད། ཧ་ཅང་གི་ཕྲ་མོ་ཕྲ་མོ་དེ་འདྲ་ར། འོ་འདི་ཚོའི་སྐོར་ལ་ད་སློབ་སྦྱོང་དང་ཉམས་ཞིབ་བརྟག་དཔྱད་བྱེད་ཡ་ལ་ད་ཕྲ་མཐོང་ཆེ་ཤེལ་མེད་དུ་མི་རུང་བ་ཆགས་འདུག་ར། ད་ངས་གོང་ནས་ཞུ་ཡ་ནང་བཞིན་སྔ་མ་ཡིན་ན་ཕྲ་མཐོང་ཆེ་ཤེལ་དེ་འོད་ལ་བརྟེན་པའི་ཕྲ་མཐོང་ཆེ་ཤེལ་རེད། དེང་སང་ང་གློག་རྡུལ་ཕྲ་མཐོང་ཆེ་ཤེལ་ལ་དེ་ནི་ཧ་ཅང་གི་ཚད་མཐོན་པོ་དེ་ནས་བཟོས་ཡོད་རེད་ར། འོ་དེ་གི་ཕྲ་མཐོང་ཆེ་ཤེལ་ལ་ཧ་ཅང་གལ་ཆེན་པོ་རེད། ཕྲ་མཐོང་ཆེ་ཤེལ་ལ་དབྱིན་ཇིའི་ནང་ནས་མའི་ཁྲོ་སི་ཀོབ་ལབ་གི་རེད། མའི་ཁྲོ་སི་ཀོབ། དེ་ནས་ད་སྐྱེ་དངོས་རིག་པའི་ནང་གི་ཡོད་ན་མེད་ན་ཅིག་ཕྲ་ཕུང་ར། ཕྲ་ཕུང་ལ་ད་ལྟ་གོང་ནས་རོ་པར་ཧུག་གིས་དང་པོ་ཁོ་རང་གི་གསར་རྙེད་བྱུང་རེད་ལབ་ར། དེ་ལ་ད་ནི་སེལ་ལབ་ཡ་དེ་ལ་སེལ། ང་ཚོ་ཕྲ་ཕུང་ལབ་ཡ་དེ་ལ་དབྱིན་ཇིའི་ནང་སེལ་གྱི། དེ་ནས་སྐྱེ་དངོས་ལབ་ཡ་དེ་ར། སྐྱེ་དངོས་ལབ་ཡ་དེ་དབྱིན་ཇིའི་ནང་ནས་ཨོར་གེ་ནི་ཟམ། ཨོར་གེ་ནི་ཟམ། ཨོར་གེ་ནི་ཟམ་ལབ་དུས་ཙམ་པ་ལ་སྐྱེ་དངོས་ལ་གོ་དགོས་རེད། ད་རྩི་ཤིང་ཡིན་ན་ད་འདི་ལ་རྩི་ཤིང་ཡིན་ན་རེད། སེམས་ཅན་ཡིན་ན་རེད། ད་ཚང་མ་ལ་སྐྱེ་དངོས་རེད་ར། འོ་ཚན་རིག་ནང་ཞུས་ན་ཚང་མ་གཅིག་པ་རེད། ད་རྩི་ཤིང་དང་སེམས་ཅན་ཆ་ཚང་ལོ་ད་སྐྱེ་དངོས་རེད། ཁོ་ཚོ་སྐྱེ་དངོས་སྡེ་ཚན་ནང་ཆགས་འགྲོ་གི་ར། དེ་ལ་ད་ནི་ཨོར་གེ་ནི་ཟམ་གྱི། དེ་ནས་མཉེན་རིགས་ལབ་ཡ་དེ་རེད་ར། མཉེན་རིགས་ལབ་ཡ་དེ་ལ་དབྱིན་ཇིའི་ནང་སི་པེ་ཤིས་ལབ་གི་འདུག་སི་པེ་ཤིས། ད་ལྟ་གོང་ནས་ཞུས་ཡིན་པ། མཉེན་རིགས་ལབ་དུས་ཙམ་པ་ལ་རིགས་གཅིག་པ་ནང་འོ་ཅིག་ད་སྤྱིར་བཏང་ཏོག་ཙམ་མ་འདྲ་ཡོད་ནས་ཁོ་གཉིས་མཉམ་དུ་འདུས་པ་ལ་བརྟེན་ནས་ཕྲུ་གུ་གསར་བ་དེ་འདྲ་ཡོང་གི་རེད། དཔེར་ན་རྩི་ཤིང་གཅིག་ཡིན་པ་ཡིན་ན་རྩི་ཤིང་གཉིས་མཉམ་དུ་ཁོ་གཉིས་ང་ཚོ་ཁྲིད་ཁྲིད་བཏང་བ་ན་འདི་ལས་གཞན་པ་ཅིག་སྐྱེ་ཐུབ་ཡ་དེ་འདྲ་ཅིག་ལ་ང་ཚོ་མཉེན་རིགས་ལབ་དགོས་ར། འོ་མཉེན་རིགས་ལབ་ཡ་དེ་འོ་དེ་སྐར་ཆེན་པོ་རེད། དེ་ནས་DNA ལབ་གི་འདུག DNA། སྐབས་འདི་ང་DNA ཡི་གེ་བསྡུ་རྒྱུ་དེ་འདྲ་དེ་ང་ཚོ་གི་རང་འཇགས་བེད་སྤྱོད་གཏོང་གི་འདུག་ར། ཁ་ཤས་ཡང་བསྒྱུར་མྱོང་ཡོད་ས་རེད། DNA ལ་ཡིན་ན་བསྒྱུར་ན་རན་པོ་ཞེ་པོ་ཆགས་འགྲོ་གི་འདུག་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་DNA ད་ག་རང་བོད་ཡིག་སྒོ་ལ་སྒྲ་དེ་བཞག་ཤོག DNA ལབ་ནས་ར། ཀློག་དུས་ཙམ་DNA ལབ་དགོས་ར། དབྱིན་ཇི་གི་DNA། ད་ནམ་རྒྱུན་ང་ཚོ་DNA DNA ལབ་བསྡད་གི་འདུག་ད་དེ་ཚོ་ཡིན་ན་ཡང་DNA རང་ལབ་ན་ཡག་ས་རེད་བསམ་གི་འདུག་ཁོ་དེ་མ་ཡང་ནར་ན་ཡང་རན་པོ་རན་པོ་ཆགས་འགྲོ་གི་འདུག་འོ་དེ་གི་འདི་སྟབས་བདེ་བོ་འདུག་ད་འཛམ་གླིང་མི་ཚང་མ་གིས་ད་DNA DNA ལབ་བསྡད་གི་འདུག་དེ་སོང་ན་DNA སྒང་བརྟག་དཔྱད་འདྲ་མི་འདྲ་ཞེ་པོ་བྱེད་དགོས་ར། དཔེར་ན་ང་ཚོ་རིགས་རྒྱུད་དེ་ཚོ་བརྟག་དཔྱད་བྱེད་དགོས་རེད། ང་ཚོ་མི་གཅིག་གཅིག་དཔེར་ན་དོན་རྐྱེན་ནོ། དཔེར་ན་མི་གསོད་ཀྱི་དོན་རྐྱེན་ཟེར་ནོ། འོ་ག་ས་ག་ས་ག་ལ་ག་ད་DNA ཧ་ཅང་གི་ང་ཚོ་བརྟག་དཔྱད་བྱེད་བསྡད་ཡོད་ར། དེ་གི་ཡོངས་གྲགས་ང་གློག་བརྙན་ག་རེ་ཡིན་ན་ཚང་མ་DNA DNA ལབ་བསྡད་གི་འདུག་འོ་ད་ང་ཚོས་ད་ག་རང་DNA རང་འཇགས་བཞག་ཡོད་རེད་ཞུ་ཡིན། དེ་ནས་རིགས་རྫས་ལབ་ཡ་དེ་ར། ད་ངས་གོང་ནས་ཞུ་ཡ་ནང་བཞིན་ཕྲ་ཕུང་གི་ལྟེ་གཉིས་ནང་ལ་ཚོས་ཕུང་ལབ་ཡ་དེ་འདྲ་ཡོད་རེད། ཚོས་ཕུང་གི་རྐང་པ་གི་དེ་ཚོ་ད་DNA གི་གྲུབ་རྒྱུ་རེད། DNA སྒང་ལ་རིགས་རྫས་ཡོད་རེད་ལབ་ར། འོ་རིགས་རྫས་དེ། འོ་རིགས་རྫས་ལབ་ཡ་དེ་དབྱིན་ཇིའི་ནང་ཞུས་ན་ཇིན་ལབ་ཡ་དེ་རེད། ཇིན། འོ་དེ་ནས་ད་དེ་རིང་ང་ཚོས་ད་སྐྱེ་དངོས་རིག་པའི་ངོ་སྤྲོད་བསྡུས་བསྡུས་ཀྱིས་ཞུས་ཟིན་པ་ཡིན། དེ་ནས་སང་ཉིན་ནས་ང་ཚོས་ད་སྤྱིར་བཏང་ད་དེང་སང་ང་ཚོ་དབང་རྩ་ཚན་རིག་ལབ་ཡ་ཅིག་དང་དབང་རྩ་རིག་པ། ད་དབང་རྩ་རིག་པ་ལབ་ཡ་དབང་རྩ་ཚན་རིག་ལབ་ཡ་དེ་གང་ནས་བྱུང་རྒྱུ་རེད་ལབ་ན། སྤྱིར་བཏང་དབང་རྩ་རིག་པ་ལབ་ཡ་དེ་སྐྱེ་དངོས་རིག་པ་གི་ཡན་ལག་ནང་ནས་ཡར་རྒྱས་འགྲོ་རྒྱུ་ཆགས་འདུག་ར། འོ་ད་གི་སང་ཉིན་ང་ཚོས་ད་དབང་རྩ་ཚན་རིག་སྐོར་ལ་ད་བསྡུས་བསྡུས་ཀྱིས་ཞུ་གི་ཡིན། ད་དེ་རིང་འདི་ལ་མཚམས་བཞག་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡིན།